ད་ཁྱེད་རང་གི་དྲི་བ་གཉིས་འདི། དྲི་བ་དང་པོ་འདི་ཨ་ནི་1971གི་ལོ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སློབ་གྲྭ་འདི་གི་སློབ་སྤྱི་ལ་ཐོག་མར་ཕེབས་ཡོང་པའི་སྐབས་ཀྱི་གནས་སྟངས་འདི་ག་འདྲ་ཅིག་ཡོད་པ་དང་། དེ་ནས་ཨ་ནི་1987ལ་Deemed to be University ཡུ་ནི་ཝར་སི་ཊི་གཅིག་གི་གནས་ཚད་ཀྱི་མ་ཆགས་བར་གྱི་འཛུགས་སྐྲུན་ག་འདྲ་བྱས་པ་དེའི་གི་སྐོར་ངོ་སྤྲོད་ཐུང་ཐུང་ཅིག་ཞུས་ཤོག་གསུངས་པ་རེད། དེ་ད་ང་ཚོའི་སློབ་གྲྭ་འདི་འོ་ན་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་འདི་1967ལ་འགོ་ཚུགས་པ་རེད། འཛིན་གྲྭ་དང་པོ་ཚུགས་པ་རེད། དེ་ནས་ལོ་གསུམ་ཕྱིན་པའི་རྗེས་ལ་ཨ་ནི་1971གི་ལོ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སློབ་གྲྭ་འདི་གི་སློབ་སྤྱི་ལ་ཕེབས་ཡོང་པའི་སྐབས་ཀྱི་གནས་སྟངས་དེ་ག་འདྲས་ཡོད་རེད་ཟེར་དེ་ངོ་འཕྲོད་དགོས་ཡ་དེ་དངོས་གནས་གལ་ཆེན་པོ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་71ལ་འདིའི་སློབ་སྤྱི་ལ་ཕེབས་ཡོང་པའི་སྐབས་ལ་ཝཱ་ར་ཎ་སིའི་སློབ་གྲྭ་འདི་གི་གནས་སྟངས་དེ་ག་རེ་རེད་ཟེར་ན། ཝཱ་ར་ཎ་སི་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་གི་དམིགས་བསལ་གྱི་ཡན་ལག་ཅིག་གི་མིང་ཐོག་ལ་སློབ་གྲྭ་འདི་འགྲོ་གི་ཡོད་རེད། དེ་དུས་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་འདི་ཟེར་བྱས་ནས་བཙུགས་ས་དེ་ལ་ག་རེ་ཡོད་རེད་ཟེར་ན། སློབ་གཉེར་ཡོད་རེད། སློབ་གཉེར་བ་100ལྷག་ཙམ་ཡོད་རེད། ད་གྲངས་ཀ་ཏག་ཏག་ང་ལ་ཞུ་ཡ་མེད། དེ་ནས་དེ་རྗེས་དེ་ལ་སློབ་ཁྲིད་གནང་མཁན་གྱི་ང་རང་ཚོའི་རྒན་ལགས་རྣམ་པ་ཚོ་ཡོད་རེད། དགེ་རྒན་ཡོད་རེད། དགེ་ཕྲུག་ཡོད་རེད། དེ་ལས་གཞན་པའི་ཨ་ནི་སློབ་གྲྭ་འདི་གི་ཕྱིའི་ཁོར་ཡུག་གི་སློབ་གྲྭ་ཚུགས་ས་དང་སློབ་གྲྭའི་གནས་ཁང་ལ་སོགས་པ་གང་ཡང་ཡོད་མ་རེད། སློབ་གྲྭ་འདི་གི་སློབ་གྲྭ་ཚུགས་ས་གི་ས་ཆ་འབར་གང་ཡང་ཡོད་མ་རེད། སློབ་གྲྭའི་སློབ་གཉེར་བ་དང་དགེ་རྒན་ལས་བྱེད་དེ་གྱད་འདི་གི་བཞུགས་ས་གནས་ཁང་ཁང་པ་གཅིག་ཕར་བཞག་ནས་གསར་པ་ཁ་ཤས་ཅིག་ཡར་བརྩིགས་བཞག་པ་ཅིག་ཡང་ཡོད་མ་རེད། དེ་ལས་གལ་ཆེ་བ་དེ་འཛིན་གྲྭ་ཚོགས་ས་གི་འཛིན་ཁང་ཡང་ཡོད་མ་རེད། འོ་གནས་སྟངས་དེ་འདྲའི་ཅིག་གི་སྐབས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕེབས་པ་རེད། ད་ཕྱིའི་མཐུན་རྐྱེན་དེ་གྱད་དེ་མེད་ན་ཡང་། འཛིན་སྐྱོང་དང་འཛུགས་སྐྲུན་གྱི་ལས་ཀ་བྱེད་ཡག་གི་དབང་ཚད་དེ་ཡང་ཨ་ནི་སྐབས་དེ་དུས་ཀྱི་སློབ་སྤྱིའི་ཕྱག་ལ་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། རྒྱ་གར་གཞུང་གིས་དཔལ་འབྱོར་གྱི་མཐུན་རྐྱེན་རོགས་དངུལ་ཅིག་སྤྲད་ཀྱི་ཡོད་རེད། རོགས་དངུལ་དེ་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་རིགས་བདག་Vice Chancellor གི་མཚན་ཐོག་ལ་སླེབས་ཀྱི་ཡོད་རེད། དངུལ་འདི་Vice Chancellor གི་མཚན་ཐོག་ལ་སླེབས་པ་ཡིན་ཙང་། དངུལ་དེ་གི་འཛིན་སྐྱོང་སྟངས་འཛིན་ཆ་ཚང་དེ་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་རིགས་བདག་དང་རིགས་དྲུང་གི་ལག་པ་ལ་ཡོད་རེད། བྱས་ཙང་སློབ་སྤྱི་གིས་དངུལ་དེ་གྱད་དེ་དངུལ་གྱི་སྟངས་འཛིན་བྱེད་ཡག་གི་དབང་ཚད་ཡོད་མ་རེད། དེ་ནས་སློབ་གྲྭའི་འཛིན་སྐྱོང་གི་དབང་ཚད་དེ་ཡང་ཨ་ནི་སྐབས་དེ་དུས་ས་གནས་འཛིན་སྐྱོང་ཚོགས་ཆུང་ཟེར་ནས་Local Executive Committee ཟེར་གཅིག་ཡོད་རེད། དེའི་གི་ཚོགས་གཙོ་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་རིགས་བདག་རེད། ཨ་ནི་དེ་བྱས་དེའི་འོག་ལ་རིགས་དྲུང་བྱས། དེ་ནས་ཇ་ག་ནཱཐ་ཨུ་པ་དྷྱ་ཡ་མ་གི་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་གཅིག་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཀྱི་མིང་ཐོག་ལ་རྒན་གོ་གསལ་ཡོད་རེད། ཨ་ནི་རྒན་གོ་གསལ་ལྷག་བསམ་ཆེན་པོ་དང་ཞེ་དྲག་གི་དངོས་གནས་ཡག་པོ་རེད། དེ་ཡིན་ནའི་རྒན་གཅིག་འཛིན་སྐྱོང་དང་དེ་འདྲས་ཀྱི་མཁྱེན་པ་མེད་པ་ཡིན་ཙང་ཁོང་ཚོས་གང་བྱས་གང་ལྟར་འཛིན་སྐྱོང་དེ་གང་བྱས་ཁོང་ཚོའི་ལག་པ་ལ་མ་གཏོགས་སློབ་སྤྱི་གི་ལག་པ་ལ་དངུལ་གྱི་སྟངས་འཛིན་བྱེད་ཡག་གི་དབང་ཚད་ཡོད་མ་རེད། འཛིན་སྐྱོང་གི་དབང་ཚད་ཡོད་མ་རེད། ལས་ཀ་ག་འདྲས་ཅིག་བྱེད་དགོས་ཀྱི་འདུག་ན་ཚང་མ་ཁོང་ཚོ་ལ་གཞན་དབང་སྟབས་བསྟུན་རྐྱང་རྐྱང་ཅིག་བྱས་བསྡད་ཡ་མ་གཏོགས་པས། རང་གིས་བསམ་བློ་བཏང་ནས་རང་གི་འཇོན་ཐང་ལ་དཔག་པའི་འཆར་གཞི་བཏིང་ནས་ལས་དོན་བྱེད་ཡ་གི་གནས་སྟངས་དང་གོ་སྐབས་གང་ཡང་ཡོད་མ་རེད། སྐབས་དེའི་གནས་སྟངས་དེ་རེད། ཕལ་ཆེར་ད་ཁྱེད་ཚོས་ད་ལྟ་ཡོད་མཁན་གྱི་འདིའི་དགེ་རྒན་ལས་བྱེད་ཕལ་ཆེར་ཁ་ཤས་ཀྱིས་གསན་ཡོད་ན་མ་གཏོགས་མང་ཆེ་གིས་ཕལ་ཆེར་གཅིག་བྱས་ན་གསན་ཡ་ཡོད་ཀྱི་མ་རེད། དེ་དུས་སློབ་གཉེར་བ་དེ་གྱད་དེ་ཞོགས་ཀས་ཐོ་རངས་ཆུ་ཚོད་3དང་ཕྱེད་ཀ་ལ་ཡར་ལངས་ནས་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་ལ་འཛིན་གྲྭ་ཚོགས་ག་ཕེབས་དགོས་ཀྱི་ཡོད་རེད། དེ་ཐོ་རངས་ཆུ་ཚོད་3དང་ཕྱེད་ཀ་ལ་ལངས་ནས་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་ལ་འཛིན་གྲྭ་ཚོགས་ག་འགྲོ་ཡ་དེ་དཔེ་དེ་ག་རེ་ཟེར་དགོས་རེད། ཡ་མཚན་མཚན་རོ་གཅིག་དང་གཅིག་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་ལ་འཛིན་གྲྭ་ཚོགས་ན། གཅིག་གི་ ག་རེ་ཟེར་དགོས་རེད་ད། བཀྲ་ཤིས་པ་དང་གཅིག་དེ་འདྲས་ཡོད་པའི་སྐད་ཆ་མ་རེད། སློབ་གྲྭ་འདི་གི་སར་ནཱཐ་དང་སློབ་གྲྭ་འདི་གི་ཕྱི་ལོགས་ལ་གནས་ཁང་དང་སྡོད་ཁང་དང་འཛིན་ཁང་ཁང་ཆུང་ཅི་ཡང་མེད་པ་ཡིན་ཙང་འཛིན་གྲྭ་འཚོགས་ས་ཡོད་མ་རེད། འཛིན་གྲྭ་འཚོགས་ས་མེད་པ་ཡིན་ཙང་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་ཁོ་རང་ཚོ་གི་འཛིན་གྲྭ་དེ་ཆུ་ཚོད་10་པ་ནས་འཚོགས་ཀྱི་ཡོད་རེད། དེའི་གི་སྔོན་ལ། ཆུ་ཚོད་10་པའི་སྔོན་ལ་ང་ཚོ་ཐོ་རངས་ལ་འདི་ནས་མར་ལངས་ནས་མར་ཕྱིན་ནས་མ་གི་ལ་ཆུ་ཚོད་6་པ་ནས་6་པ་ཡིན་ན་6་དང་ཕྱེད་ཀ་ཡིན་ན་ཡས་མས་ཅིག་ནས་འགོ་ཚུགས་ནས་10་པ་བར་དུ་འཛིན་གྲྭ་དེ་རྗེས་ཆ་ཚང་ཚུགས་ཚར་བ་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན་འཛིན་ཁང་ཡོད་མེད་ཙང་ཁོང་ཚོའི་འཛིན་ཁང་སྟོང་པ་དེ་ལ་འཛིན་གྲྭ་ཚུགས་ག་འགྲོ་དགོས་ཡ་གི་གནས་སྟངས་རེད། ད་ཞོགས་ཀའི་ཆུ་ཚོད་3་དང་ཕྱེད་ཀ་ཡས་མས་ལ་ཐོ་རངས་ལ་ལངས་དགོས་ཡ་ག་རེ་རེད་ཟེར་ན། སློབ་གཉེར་བ་100་ལྷག་ཙམ་ཅིག་ཡོད་རེད། བྷ་སི་གཅིག་མ་གཏོགས་ཡོད་མ་རེད། དེའི་གི་ནང་ལ་ཨ་ནི། ཐེངས་བཞི་བྱས་ནས་འགྲོ་དགོས་ཀྱི་རེད། དེ་ནས་མར་འགྲོ་མཁན་དེ་སློབ་གཉེར་བ་ཚོ་དེ་ནས་མར་འགྲོ་དགོས་ཀྱི་རེད། རྒན་ལགས་ཚོ་དེ་ནས་མར་ཕེབས་དགོས་ཀྱི་རེད། གང་ལྟར་བྷ་སི་གཅིག་གི་ནང་ལ་དགེ་རྒན་དང་དགེ་ཕྲུག་སློབ་གཉེར་བ་ཆ་ཚང་བྷ་སི་གཅིག་གི་ནང་ལ་ཨ་ནི་ཐེངས་བཞི་བྱས་ནས་ཕེབས་དགོས་ཀྱི་ཡོད་པ་ཡིན་ཙང་། ཞོགས་ཀས་ཐོ་རངས་ཡིན་ཙང་འཚང་ཁ་ཏོག་ཆུང་བའི་སྐབས་ཡིན་ཙང་། ཨ་ནི་ཆུ་ཚོད་གཅིག་ཆུ་ཚོད་ཕྱེད་ཀ་དང་ཆུ་ཚོད་སྐར་མ་35 40་ཡས་མས་ཅིག་ལ་སྐོར་ར་འཁོར་གྱི་ཡོད་རེད། མར་ཕྱིན་ཡར་ཕྱིན། དེ་འདྲས་བྱས་ན་ཡང་ཐེངས་བཞི་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཆུ་ཚོད་6་པ་ཡས་མས་ལ། 3་དང་ཕྱེད་ཀ་ནས་འགོ་བཙུགས་ནས་6་པ་ཡས་མས་ལ་མ་གི་ལ་སློབ་ཕྲུག་ཆ་ཚང་མར་སླེབས་འགྲོ་གི་ཡོད་རེད། ཨ་ནི་གཞི་ནས་འཛིན་གྲྭ་ཚོགས་ནས་ཨ་ནི་10་པ་ལ་ཡར་འཛིན་གྲྭ་གྲོལ་བ་དང་ཡར་ལོག་ནས་ཨ་ནི་མཐའ་མ་དེ་རྗེས་དེ་ཡར་ཆུ་ཚོད་2་པ་ཡས་མས་ལ་ཡར་འཁོར་གྱི་རེད། དེ་གནས་སྟངས་དེ་རེད། བྱས་ཙང་གནས་སྟངས་དེ། དེང་སང་ཕལ་ཆེར་ང་ཚོ་ཕྱིས་སུ་སློབ་གཉེར་བ་ཡིན་ནའི་རེད། འདིའི་དགེ་རྒན་ལས་བྱེད་ཚོ་ཡིན་ནའི་རེད། ཚང་མ་འདིའི་སློབ་གྲྭ་འདི་ལ་འཛུལ་ཞུགས་གནང་ཡོང་པའི་སྐབས་ལ་མཐོ་རིམ་སློབ་གྲྭ་ཟེར་དུས་ཁྲ་ཐིང་ཐིང་རབ་ཅིག་གང་ལྟར་དེ་མཛུབ་གུ་ཚུགས་རྒྱུ་ཡོད་དེ་ཉིད་མཐོང་རྒྱུ་ཡོད་དེ་ཉིད། དེ་འདྲའི་ཅིག་ཟམ་གདོང་རིན་པོ་ཆེ་དོན་གཅོད་ལ་ཕེབས་ཡོང་པའི་སྐབས་ལ་ཕལ་ཆེར་དེ་འདྲའི་ཅིག་གྲ་རྒྱས་ལོས་ལ་མ་ལྟོས་པའི། མཐོ་རིམ་སློབ་གྲྭ་ཟེར་ནས་མཛུབ་གུ་བཙུགས་ས་གཅིག་དང་གཞི་རྟེན་ཡོད་ས་གཅིག་ཡོད་རེད་བསམ་པ་ཕལ་ཆེར་མང་ཆེ་བ་དགོངས་ཀྱི་རེད་བསམ་གྱི་འདུག་དེ་མཛུབ་གུ་བཙུགས་ས་མེད་མཁན་གནས་སྟངས་དེ་འདྲའི་གཅིག་ནས་གནས་སྟངས་དེ་འདྲའི་གཅིག་ནས་འགོ་ཚུགས་ནས་ཨ་ནི་ང་ཚོས་ད་ལྟ་བར་མཐོ་རིམ་སློབ་གྲྭ་གཙུག་ལག་ཁང་འདི་ཨ་ནི་འཛུགས་སྐྲུན་བྱས་པ་རེད། དེ་སྐབས་དེ་དུས་སྐབས་ཀྱི་གནས་སྟངས་དེ་རེད། ད། ད་ལྟ་གོང་དུ་བཤད་པ་ནང་བཞིན་འཛིན་སྐྱོང་གི་དབང་ཚད། དངུལ་གྱི་དབང་ཚད། དེ་གྱད་དེ་ཆ་ཚང་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་རིགས་བདག་དང་ཨ་ནི་དེ་གྱད་ཕྱག་ལ་ཡོད་པ་ཡིན་ཙང་སློབ་སྤྱི་གི་ཕྱག་ལས་གནང་ཡ་དེ། དགེ་རྒན་དང་སློབ་གཉེར་བ་དེ་གྱད་དེ་ཉིན་རེ་ཉིན་རེ་འཛིན་གྲྭ་དེ་གྱད་དེ་དུས་ཐོག་དུས་ཐོག་ཏག་ཏག་ཚུགས་ཐུབ་ཡ་གཅིག་དང་དང་། ཨ་ནི། དགོང་དག་ཡར་ལོག་སོང་ན། སློབ་གྲྭ་ཁག་སློབ་གཉེར་བ་དེ་གྱད་དེ་བསྡད་ས་ཡང་ད་ལྟ་ནང་བཞིན་བྱས་ནས་ཉལ་ཁང་། ཨ་ནི་ག་རེ་ཟེར་དགོས་རེད། ཕྱོགས་གཅིག་ལ་ཉལ་ཁང་སློབ་གཉེར་བ་ཚང་མ་རུག་རུག་བྱས་ནས་ཉལ་ཁང་ཆེན་པོ་གཅིག་གི་ནང་ལ་ཉལ་ཁང་གཅིག་ལ་ཡོད་མ་རེད་པ། སར་ནཱཐ་དེ་ལ་ཁག་བདུན་བརྒྱད་ཅིག་ལ་ཕར་འཐོར་བསྡད་ཡོད་རེད། འཐོར་བསྡད་ཡོད་པ་དེ་གྱད་དེ་ལ་ཨ་ནི་སོ་སོའི་སོ་སོའི་ཉལ་ཁང་གི་ནང་ལ་དགོང་དག་རང་སྦྱོང་བྱེད་ཡ་དེ་ལ་ལྟ་རྟོག་བྱེད་ཡ་དང་དེ་ལ་ལྟ་རྟོག་བྱེད་ཡ་ལ་ཨ་ནི་རྒན་ལགས་རྣམ་པ་ཚོ་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད། སར་ནཱཐ་དེ་གྱད་ཚང་མ་ལ་སྐོར་ར་སྐྱོན་གྱི་ཡོད་རེད། དེ་དེ་འདྲའི་སྐུ་ལས་སྐྱོན་གྱི་ཡོད་རེད། སྐུ་ལས་སྐྱོན་ན་གང་ལྟར་སློབ་གྲྭ་འདི། རྒྱ་སྐྱེད་བྱེད་ཡ་དང་འཛུགས་སྐྲུན་བྱེད་ཡ་གི་ལས་ཀ་འདི་གཞན་པ་སྟབས་བསྟུན་བྱས་ནས་བྱེད་ས་མེད་རེད་དེ། ད་སོ་སོའི་ལག་པར་ཡོད་པའི་འཛིན་གྲྭ་ཚོགས་ཡ་དང་ཨ་ནི་གཅིག་ཉིན་རེ་ཉིན་རེ་གི་འཛིན་གྲྭ་ཚོགས་ཡ་གི་མཚོན་པའི་ཁྲིམས་དང་སྒྲིག་གཞི་དེ་གྱད་འདི་ཚགས་ཚུད་ཞེ་དྲག་དོ་དམ་གནང་གི་ཡོད་རེད། དཔེར་ན་ང་ལ་ཆ་བཞག་ན་ང་དོན་གཅོད་དོན་གཅོད་ནས་དོན་གཅོད་དོན་བདུན་གྱི་བར་དེ། པི་ཨེམ་ནས་ཤཱ་སྟྲི་བར་གྱི་དུས་ཡུན་དེ་རེད། དུས་ཡུན་དེ་གི་རིང་ལ་སློབ་གཉེར་བྱེད་མཁན་གྱི་གྲངས་རེད། དེ་ཡིན་ན་ཡང་འཛིན་གྲྭ་ཚོགས་ཡ་དང་དགོང་དག་རང་སྦྱོང་བྱེད་ཡ་དང་སོ་སོའི་གཅིག་སློབ་གཉེར་གྱི་ལས་ཀ་དེ། རྒྱུན་ལྡན་སློབ་གཉེར་གྱི་ལས་ཀ་དེ་ཚགས་ཚུད་དང་དོ་དམ་དེ་ཚོ་དཔེ་ཞེ་དྲག་གི་ཚགས་ཚུད་པོ་དང་ཡག་པོ་ཡོད་རེད། དེ་ཙམ་མ་གཏོགས་གནང་ས་ཁོ་རང་ཡོད་མ་རེད། དེ་འདྲའི་བྱས་ནས་གནས་སྟངས་བྱས་ནས་ལོ་བདུན། གནས་སྟངས་དེ་རེད། དང་པོ་ཚུགས་ཡོང་པ་སྐབས། ད་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་འདི། དང་པོའི་འཆར་གཞི་བྱས་ན་ལོ་གསུམ་གྱི་རིང་ལ་ཝཱ་ར་ཎ་སི་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་མངའ་ཁོངས་རུ་ལ་ལྟ་ཚོད་བྱས། ཨ་ནི་དེ་ནས་ལོགས་སུ་ཐོན་ནས་ཨ་ནི་སློབ་གྲྭ་འདི་གི་ ཁོ་རང་ལོགས་སུ་ཐོན་ནས། ཨ་ནི་འཛིན་སྐྱོང་ལོགས་སུ་བྱེད་ཡག་གི་རྒྱ་གར་གཞུང་གི་འཆར་གཞི་དེ་རེད། 1970 ཐམ་པའི་ལོ་ལ་ཅན་དར་མ་ནི་ཀམ་པ་ནི། ཅན་དར་མ་ནི་ཀ་མི་ཊི་ཟེར་ཡ་ཅིག་ཚུགས་ནས། དེའི་གི་ནང་ལ་ཚུགས་ཀྱི་གྲོས་ཆོད་ཀྱི་ནང་ལོགས་ལ་ལོ་གསུམ་གྱི་རྗེས་ལ་སློབ་གྲྭ་འདིའི་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་ནས་ལོགས་སུ་ཐོན། སར་ནཱ་ཐ་ལ་ས་ཆ་ཉོས། ཨ་ནི་ཁང་པ་བརྒྱབ། འཛིན་ཁང་དང་ཉལ་ཁང་ལ་སོགས་པ་ཁང་པ་བརྒྱབ། ཨ་ནི་ག་རེ་ཟེར་དགོས་རེད། འཛུགས་སྐྲུན་གྱི་ལས་ཀ་དེ་གྱད་དེ་ཨ་ནི་སོ་སོས་འགོ་ཚུགས་ཡས་བྱེད་ཡས་ཀྱི་དོན་ཚན་ཐག་ཆོད་ཡོད་རེད། དེ་ཡིན་ན་དེ་གྱད་དེ་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་རིགས་བདག་གིས་འགོ་ཁྲིད་པའི་ཨ་ནི་ས་གནས་ག་རེ་ཟེར་དགོས་རེད། འཛིན་སྐྱོང་ཚོགས་ཆུང་དེ་གིས་ལག་བསྟར་བྱེད་དགོས་ཀྱི་ཡོད་རེད་པ། དེ་ལག་བསྟར་བྱས་ནས་71 ལ་རིན་པོ་ཆེ་ཕེབས་ཡོང་པའི་སྐབས་ལ་དེ་གྱད་དེ་གང་འཚམ་ཅིག་ལག་ལེན་འཁེལ་ཚར་བ་རེད་ཅེས་གོ་གི་ཡོད་རེད་དེ། དེ་ཡི་རྩ་ཉིད་ནས་ལག་ལེན་མ་བསྟར་བ་བྱས་ནས་ཁོ་རང་ལག་པ་ཁོ་རང་མ་འཆང་བ་བྱས་ནས་བསྡད་བསྡད་ཡོད་པ་ཡིན་ཙང་། གང་ལྟར་རིན་པོ་ཆེ་ཕེབས་ཡོང་པའི་སྐབས་ལ་ད་ལྟའི་གནས་སྟངས་དེ་འཇུ་ས་འཆང་ས་མེད་མཁན་སྟོང་པ་སྟོང་རྐྱང་གནས་སྟངས་དེ་རེད། ད་དེ་འདྲས་ཀྱི་གནས་སྟངས་གཅིག་གི་འོག་ལ་རིན་པོ་ཆེ་གིས་71 ནས་77 གྱི་བར་དེ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་གང་ལྟར་སློབ་གྲྭ་དེ་རྒྱུན་ལྡན་གྱི་སློབ་གྲྭའི་སློབ་གཉེར་གྱི་ལས་ཀ་དང་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་དེ་གྱད་དེ་ཁོ་རང་ཚགས་ཚུད་རུ་ཅིག་ཡོད་པའི་ཐོག་ལ་ད་སློབ་གྲྭ་དེ་མ་ནས་ཟུར་དུ་ཐོན་ནས་ཨ་ནི་འཛུགས་སྐྲུན་གྱི་ལས་ཀ་དེ་བྱེད་ཡས་ཀྱི་འབད་བརྩོན་མུ་མཐུད་བྱས་པ་རེད་དེ་རྩ་ནས་མ་ནས་ཐོན་ཐུབ་ཀྱི་ཡོད་མ་རེད། བཏང་གི་ཡོད་མ་རེད། དེ་ཡིན་ཙང་ཨ་ནི་མཐའ་མ་ཞེ་དྲག་གི་རྒྱལ་བ་རིན་པོ་ཆེ་ཕེབས་ཏེ་འུ་རུ་ཅིག་ཐུག་ནས། དངོས་གནས་དྲང་གནས་བྱས་ན་ཟམ་གདོང་རིན་པོ་ཆེ་གི་སྐུའི་གཤིས་ཀ་ལ་ལས་སླ་པོ་ཅིག་འུ་ཐུག་ཟེར་བ་དང་ཅིག་དཀའ་ལས་ཁག་པོ་དེ་འདྲས་ཀྱི་ཚོར་སྣང་ཡོད་མཁན་གྱི་མི་མ་རེད་དེ། དཔེ་འདི་ད་དེ་དཔེ་ཁྲག་ཐག་རུ་ཆོད་ནས་རྩ་ནས་འགུལ་ས་བཏང་ས་བྱེད་ས་མེད་པའི་གནས་སྟངས་ཅིག་འོག་ལ་ཚུད་བསྡད་ཡོད་པ་ཡིན་ཙང་། ཨ་ནི་མཐའ་མ་གནས་སྟངས་དེ་གྱད་དེ་ཡར་སྐྱབས་མགོན་རིན་པོ་ཆེ་ལ་ཡར་སྙན་སེང་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིས་སླར་ཡང་རྒྱ་གར་གཞུང་ལ་མར་དེ་གི་སྐོར་དེ་སྙན་སེང་ཞུས་ནས། ཨ་ནི་ཞུས་པ་ཡིན་ཙང་རྒྱ་གར་གཞུང་གིས་སླར་ཡང་ ཌི་པི་ཡ་དོ་ཀ་མི་ཊི་ཟེར་གཅིག་བཙུགས་ནས། ཨ་ནི་ཀ་མི་ཊི་གིས་བཙུགས་པ་དེ་གི་ཐག་གཅོད་ཀྱི་ནང་ལ་རྦད་དེ་ཤུགས་ཆེན་པོ་བྱས་ནས། རྒྱ་གར་གཞུང་གི་རོགས་དངུལ་གང་འབྱོར་གྱི་ཡོད་པ་དེ་གྱད་དེ་སློབ་སྤྱིའི་མཚན་ཐོག་ལ་འཇོག་ཡས། དེ་ནས་འཛིན་སྐྱོང་གི་ལས་ཀ་དེ་གྱད་དེའང་ད་དངུལ་གྱི་དབང་ཆ་དེ་སློབ་སྤྱི་གི་ལག་པར་རག་སོང་ན། དེ་དང་དེ་མཚུངས་ཀྱི་དེ་དང་འབྲེལ་བ་ཡོད་པའི་འཛིན་སྐྱོང་གི་དབང་ཚད་དེའང་ག་ལ་གང་འཚམ་སློབ་སྤྱི་རང་ཕྱག་ལ་སོན་ཡོང་ཡ་ཡིན་ཙང་། ཨ་ནི་དེ་ནས་བྱས་ནས་ད་ལས་ཀ་དེ་ལས་ཀ་ཕྲན་བུ་བྱེད་རྒྱུ་ཡོད་ས་མཐའ་མ་ལ་ཡི་དངུལ་གྱི་སྟངས་འཛིན་དེ་གྱད་དེ་སློབ་སྤྱི་ལ་ཕྱག་ལ་སོན་རྒྱུ་ཡོད་པ་གཅིག་བྱུང་བ་རེད། དེ་ནས་76 གི་ལོ་མཇུག་ལ་ཨ་ནི་རིན་པོ་ཆེ་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་མ་ནས་ཝཱ་ར་ཎ་སི་ནས་གཙུག་ལག་སློབ་གཉེར་ཁང་ནས་ཟུར་དུ་ཐོན་ནས། ཨ་ནི་སར་ནཱ་ཐ་ཚུར་སྤོས་པ་རེད། ད་སར་ནཱ་ལ་སྤོས་པ་རེད་ཟེར་དུས་སར་ནཱ་དེ་སྤོས་ས་གཅིག་ཡོད་ཆོག་ཡོད། སྤོས་ས་གཅིག་དང་བསྡད་ས་གཅིག་དང་རྐང་པ་བཙུགས་ས་གཅིག་ཡོད་དགོས་བཟོ་འདྲ་ཞིག་རེད་བ། དངོས་གནས་དྲང་བྱས་ན། ཡིན་ནའི་གང་ཡང་ཡོད་མ་རེད། སར་ནཱ་ལ་གང་ཡང་ཅིག་ཡོད་མ་རེད། སར་ནཱ་ཐ་ལ་འཛིན་གྲྭ་ཚོགས་ས་འཛིན་ཁང་ཡོད་མ་རེད། གང་ཡང་ཅིག་ཡོད་མ་རེད། དེ་ཡིན་ན་ཡང་ཡར་སྤོས་ནས་གཙོ་བོ་དེ་འཛིན་གྲྭ་ཚོགས་ས་དང་དེ་གྱད་དེ་གཙོ་བོ་དེ་ད་ལྟ་རྒན་གོ་སའི་གི་བོད་དགོན་པ་དེ་རེད། བོད་དགོན་པའི་ནང་ལོགས་དེ་ལ་གཡས་ཕྱོགས་ལ་ཁང་པ་ཁ་ཤས་ཅིག་ཡོད་རེད། ཁང་པ་ལྔ་དྲུག་ཅིག་ཡོད་རེད། དེའི་གི་ནང་ལ་འཛིན་གྲྭ་ཚུགས་པས་འཛིན་གྲྭ་ཁ་ཤས་དེའི་ནང་ཚུགས། འཛིན་གྲྭ་མང་ཆེ་དེ་བོད་དགོན་པའི་རྒྱབ་ལོགས་དེ་ལ་ད་ལྟ་ཐང་ཀ་ཅིག་ཡོད་རེད། དེང་སང་དར་ལྕོག་མང་པོ་བཙུགས་ཏེ་འདུག་བ། དེ་ལ་གུར་བརྒྱབ་ནས་དེའི་གི་ནང་ལ་འཛིན་གྲྭ་ཚུགས། འཛིན་གྲྭ་ཚུགས་ནས་ཨ་ནི་ལོ་གཅིག་ཡས་མས་ཅིག་འདུག་ཟེར་ནས་གནས་སྤོས་བྱས། དེའི་གི་དུས་ཡུན་དེའི་གི་རིང་ལ་ཨ་ནི་རིན་པོ་ཆེ་གི་ལམ་སང་སློབ་གྲྭ་དེ་མ་ནས་ཟུར་དུ་ཐོན་པ་དང་མཉམ་དུ་ལ་ལག་ཐོག་ནས་Society Registration དེ་བྱེད་ཐུབ་པ་རེད། Society Registration འདི་གནང་ཐུབ་པ་དེ་ལ་བརྟེན་ནས་ད་སློབ་གྲྭ་འདི་ཁོ་རང་རེ་ཇི་སི་ཊ੍ރེ་ཤན་ཡོད་པའི་ཚོགས་པ་ཅིག་ཆགས་པ་ཡིན་ཙང་། ད་སློབ་གྲྭ་འདི་རྦད་དེ་ཁྲིམས་ཐོག་ནས་ཨ་ནི་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ནས་ལོགས་སུ་ཐོན་ནས། ཨ་ནི་ཁོ་རང་མི་དང་མ་སོང་ན་ད་ཁྱིམ་གཅིག་ཁྱིམ་ཚང་གཅིག་ཟུར་དུ་ཚུགས་ཐུབ་པ་རེད། ཚུགས་ཐུབ་པ་དེ་77 ལ་རེད། བྱས་ཙང་71 ལ་སླེབས་ཡོང་པའི་སྐབས་ཀྱི་གནས་སྟངས་ག་འདྲས་ཤིག་འདུག་འདི་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་འདི་གཅིག་ཤེས་དགོས་རེད། དེ་ནས་71ནས་77གྱི་བར་དུ་རིན་པོ་ཆེ་གི་སློབ་གྲྭ་འདི་མ་གིའི་གཙུག་ལག་སློབ་གཉེར་ཁང་ནས་ལོགས་སུ་ཐོན་ཐུབ་ཡག་གི་འབད་རྩོལ་ཐབས་ཤེས་ག་འདྲས་གནང་སྟངས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་དེའི་ཐོག་ལ་ཨ་ནི་ཅིག་གཟིགས་པ་ཆེན་པོས་བཀའ་སློབ་ལམ་སྟོན་ག་རེ་གནང་པ་དེ་གྱད་དེ་ང་ཚོས་ངོ་ཤེས་དགོས་ཡ་ཅིག་རེད། ཨ་ནི་དེ་ནས་77ལ་སར་ནཱཐ་དུ་སྤོས། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན། སོ་སའི་ཊི་རེ་ཇི་སི་ཊ੍ރེ་ཤན་བྱས་པ་དེ་ནས་བྱས་ནས་ད་སློབ་གྲྭ་འདི་ཟུར་དུ་ཐོན་ནས་ད་དངོས་གནས་མི་ཚང་དང་མ་སོང་ཅིག་ཟུར་དུ་ཐོན་ཚར་བ་ཡིན་ཙང་། ཨ་ནི་གཞི་ནས་སློབ་གྲྭ་འདི་གི་འཛུགས་སྐྲུན་བྱེད་ཡག་གི་ལས་ཀ་དེ་ད་གཞི་ནས་འགོ་ཚུགས་པ་རེད། དེ་བར་དུ་འཛུགས་སྐྲུན་གྱི་ལས་ཀ་བྱེད་ས་ཁོ་རང་བྱེད་ཡག་གི་གོ་སྐབས་ཁོ་རང་རྩ་བ་ཉིད་ནས་མ་བྱུང་བ་རེད། རིན་པོ་ཆེ་གི་བཀའ་སློབ་ནང་ལ་གསལ་པོ་བྱས་ནས་ཐེངས་མང་པོ་གསུངས་ཡོད་རེད། ལོ་བདུན། 1971ནས་77གྱི་བར་གྱི་ལོ་བདུན་དེ་རྦད་འཕྲོ་བརླག་ཏུ་ཕྱིན་སོང་ཟེར་ནས་དེ་གསུངས་རེད། དེ་དངོས་གནས་འཕྲོ་བརླག་སོང་རེད་ཅེས་རེད། དེའི་བར་དེ་ལ་ག་རེ་ཟེར་ན་སློབ་གྲྭ་འདི་གི་འཛུགས་སྐྲུན་དང་རྒྱ་སྐྱེད་ཀྱི་ལས་ཀ་ཅི་ཡང་བྱེད་ས་མ་རག་པ་ཡིན་ཙང་། དེ་ལོ་བདུན་ནི་དངོས་གནས་འཕྲོ་བརླག་ཕྱིན་པའི་བཟོ་འདྲ་ཅིག་རེད། ད་77ནས་87གྱི་བར་དེ་ལ་ལོ་10གི་རིང་ལ་ཨ་ནི་སློབ་གྲྭ་འདི་77ལ་སར་ནཱཐ་ལ་ཡར་སྤོས་ཡོང་པའི་སྐབས་ལ། མཐོ་རིམ་སློབ་གྲྭ་ཟེར་ན་བཙུགས་ས་མེད་མཁན། ས་ཆ་བར་ཏི་ཁང་དང་ཁང་པ་ཁང་ཆུང་ཅི་ཡང་མེད་མཁན་གྱི་གནས་སྟངས་དེ་འདྲས་ཅིག་གི་འོག་ནས་87བར་དུ་ལོ་10གི་རིང་ལ་མཐོ་རིམ་སློབ་གྲྭ་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་གཅིག་གི་གནས་ཚད་ལོངས་པའི་སློབ་གཉེར་ཁང་གཅིག་འཛུགས་སྐྲུན་བྱས་ཏེ་དུས་ཡུན་ལོ་10གི་རིང་ལ་འཛུགས་སྐྲུན་བྱས་པ་རེད། ད་འདི་ཧ་ལས་ཡ་རེད། ད་འདི་ག་འདྲས་བྱས་ཡོད་རེད་ཟེར་དུས་77ལ་ཡར་སྤོས་པ་རེད། ད་ལྟ་གོང་དུ་ཞུས་པ་རེད། དེ་ནས་79ནས་ཨ་ནི་དང་པོ་དེ་ལ་ས་ཆ་ཉོ་ཡ་དེ་སྐྱེད་དུ་འགོ་ཚུགས་ནས། ཨ་ནི་ས་ཆ་ཉོ་ཡ་དེ་དེ་སར་ནཱཐ་དང་ཨ་ནི་རྡོ་རྗེ་གདན་གྱི་གཡས་གཡོན་དང་། དེ་ནས་མོན་ཊ་ཨ་བུ་དང་ས་ཆ་མང་པོ་ལ་གཟིགས་རྟོག་གནང་ཡོད་རེད། དེ་དུས་གཟིགས་རྟོག་གནང་པའི་ནང་ནས་ཕལ་ཆེར་དེ་དུས་སྟབས་བདེ་དང་ཨ་ནི་བྱས་ན་མོན་ཊ་ཨ་བུ་ལ་ཡོད་མཁན་གྱི་ས་ཆ་དེ་སྟབས་བདེ་ཡོད་རེད། ཁོ་རང་ས་ཆ་ཡང་དེའི་སྔོན་ལ་Central School for Tibetans གི་སློབ་གྲྭ་པ་ཅི་མ་རི་གི། འོ་རེད། པ་ཅི་མ་རི་གི་རེད། མོན་ཊ་ཨ་བུ་གི་ས་ཆ་དེ་ཁོ་རང་ཁང་པ་ཡོད་མཁན་ཨ་ནི་ཉོ་ཆོག་ཆོག་རེད་ཅིག་ཡོད། དེ་ཡིན་ན་ཡང་ཨ་ནི་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ལ་དགོངས་སྐོར་ཞུས་ནས། སྐྱབས་མགོན་རིན་པོ་ཆེ་གིས་ཙི་ཡིན་ཝཱ་ར་ཎ་སི་རང་ལ་བཙུགས་དགོས་ཀྱི་རེད་ཟེར་ནས་བཀའ་ཕེབས་པ་ཡིན་ཙང་། ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་སྔོན་གཟིགས་ཀྱི་ཐོག་ནས་དངོས་གནས་ད་གཙུག་ལག་སློབ་གཉེར་ཁང་དེ་ཝཱ་ར་ཎ་སི་ལ་མཐའ་མ་དེ་ཚུགས་ཐུབ་ཡ་དེ་དེ་རེད། གཞན་སྐབས་དེ་དུས་ཀྱི་སྟབས་བདེ་དུས་དང་བྱས་ན་ས་ཆ་གཞན་དག་ལ་སྟབས་བདེ་ཡོད་རེད། བྱས་ཙང་ཝཱ་ར་ཎ་སི་ལ། ད་མཐའ་མ་ཝཱ་ར་ཎ་སི་ལ་སློབ་གྲྭ་འདི་ཚུགས་ཡ་འདི་གཏན་འཁེལ་བ་ཡིན་ཙང་། ཨ་ནི་ས་ཆ་ཉོ་ཡ་འགོ་ཚུགས་ནས་79ནས་ཨ་ནི་ང་ཚོ་ད་ལྟ་ཡོད་སའི་གི་ས་ཆ་འདི་གྱད་ཀྱི་ཉོ་ཡ་འགོ་ཚུགས་པ་རེད། 79ནས་ས་ཆ་ཉོ་ཡ་འགོ་ཚུགས། 80 ཐམ་པ་ཡས་མས་ནས་ཁང་པ་རྒྱག་ཡ་གི་འགོ་ཚུགས། ཁང་པ་རྒྱག་ཡ་དེའི་གི་ནང་ལ་ང་ཚོ་དང་པོ་ག་པར་བརྒྱབ་ཡོད་རེད་ཟེར་ན། ཁང་པ་ག་རེ་བརྒྱབ་ཡོད་རེད་ཟེར་ན། ད་ལྟ་འཛིན་སྐྱོང་གི་ཨེཌ་མི་ནི་སི་ཊ੍ރེ་ཤན་གི་བྷ་ལོག་ཁང་པ་དེ་གཅིག། བོད་ཡིག་ཉལ་ཁང་དང་གཉིས། དཔེ་མཛོད་དང་གསུམ། དེ་ནས་ནེ་རུ་གེ་སི་ཊི་ཧའུ་སི། དེ་གྱད་དེ་དང་པོ་བརྒྱབ་པ་རེད། དེ་གྱད་དེ་དང་པོ་བརྒྱབ་པ། དེ་གྱད་དེ་བརྒྱབ་ནས་82ལ་ཨ་ནི་སློབ་གྲྭའི་ལས་ཁུངས་དང་། ཕལ་ཆེར་82ཀྱི་ལོ་མཇུག་ཡིན་ན་83གྱི་ལོ་སྟོད་ཡིན་ན་དེ་འདྲས་ཅིག་ལ་ཨ་ནི་ད་ལྟ་པདྨ་སམ་བྷ་ཝ་བོད་ཉལ་ཁང་འདི་འཛུགས་སྐྲུན་ཟིན་ནས་ཨ་ནི་ཉལ་ཁང་མར་སྤོས་དེ་རེད། དང་པོ་མར་སྤོས་ཡོང་པའི་སྐབས་ལ་ང་ཚོས་ཨ་ཏི་ཤ་ཧོལ་དང་འདི་གི་གཡས་གཡོན་གྱི་འཛིན་ཁང་འདི་གྱད་དེ་ད་ལྟ་ཚར་མེད་པ་ཡིན་ཙང་། ལོ་ཁ་ཤས་ཀྱི་རིང་ལ་འཛིན་གྲྭ་ཚོགས་ས་དེ་ཡང་དེ་ཚོ་མ་གི་པདྨ་སམ་བྷ་ཝ་གི་ཉལ་ཁང་གི་འོག་གི་ཁང་པ་དེ་ཚོའི་ནང་ལ་ཡང་འཛིན་གྲྭ་ཚོགས། འདུག་བྱས་ནས་ལོ་ཁ་ཤས་བསྐྱངས་ཡོད་རེད། འདུག་བྱས་ནས་ཨ་ནི་མཐའ་མ་85 86 87བར་དུ་ང་ཚོས་ད་ལྟ་ཨ་ཏི་ཤ་ཧོལ་དང་འཛིན་དང་དཔེ་མཛོད་དང་ཨ་ནི་ནེ་རུ་གེ་སི་ཊི་ཧའུ་སི་བྱས། བོད་ཉལ་ཁང་བྱས། དེ་གྱད་དེ་ཆ་ཚང་གཅིག་འཛུགས་སྐྲུན་ཚར་ནས། དེའི་ཕྱིའི་འཛུགས་སྐྲུན་བྱེད་སྟངས་དེ་དེ་རེད། ད་ཕྱིའི་འཛུགས་སྐྲུན་བྱས་པ་དང་མཉམ་དུ་ལ་ནང་གི་སློབ་གཉེར་དང་ཨ་ནི་སློབ་ཁྲིད་བྱེད་སྟངས་ཀྱི་སློབ་ཚན་བཟོ་ཡ་དང་དེ་གྱད་དེ་འཆར་གཞི་ཆ་ཚང་བཏིང་ནས། གང་ལྟར་87ལ་ ཡུ་ནི་ཝར་སི་ཊི་གི་གནས་ཚད་ཅིག་ལོངས་དགོས་ཡ་ལ། UGC གི་ཡུ་ནི་ཝར་སི་ཊི་གི་གནས་ཚད་ལོངས་པའི་ཨ་ནི་ཕྱིའི་ཆ་རྐྱེན་དང་། ནང་གི་ཨ་ནི་སློབ་གཉེར་བྱེད་ཡ་གི་མཐུན་རྐྱེན་དང་། དཔེ་མཛོད་དང་། དེ་གྱད་ཀྱི་ཆ་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་རེད། ཆ་རྐྱེན་དེ་གྱད་དེ་ཚང་གི་འདུག་ཚང་གི་མི་འདུག UGC གི་ཚོགས་ཆུང་ཞིབ་དཔྱོད་བྱེད་ག་ལ་ལྟ་སྐོར་ཡོང་གི་ཡོད་རེད་པ། བྱས་ཙང་དེ་གྱད་དེ་ཚིམ་པར་བྱེད་ཐུབ་ཡ་དགོས་མཁོ་ཚང་ཐུབ་པ་ཅིག་87བར་དུ་ལོ་10ནང་ལ་བཟོས་པ་རེད། གང་ལྟར་གང་ཡང་མེད་ས་ཅིག་ནས་འགོ་ཚུགས་ནས་ལོ་10གི་རིང་ལ་87ལ་འགོ་ཚུགས་པ་ཡུ་ནི་ཝར་སི་ཊི་བཟོ་ཐུབ་པ་དེ་ཧ་ལས་པའི་ངོ་མཚར་ཆེན་པོ་རེད། ངོ་མཚར་ཆེན་པོ་ག་རེ་རེད་ཟེར་ན། ལྟོས་བཅས་ལྟོས་བཅས་ཀྱི་དབང་ནས་བཞག་ན། དཔེར་ན་ད་ལྟ་ང་ཚོ་གཅིག་པ་ཡིན་དེ་ནི་རྒྱ་གར་གཞུང་གི་ཨ་ནི་རིག་གཞུང་སྡེ་ཚན་གྱི་ཀལ་ཅར་མི་ནི་སི་ཊི་གི་འོག་ལ་ཡོད་མཁན་གྱི་དཔེར་ན་ང་ཚོ་ཡ་གི་སྒང་ཏོག་གི་སི་ཀིམ་གྱི་རྣམ་རྒྱལ་ཨིན་སི་ཊི་ཊུཊ་ཟེར་དགོས་པ་རེད། དེང་སང་ཊི་བེ་ཊོ་ལོ་ཇི་དེ་ཡིན། ནེ་རུ་ཇི་ཁོ་རང་གིས་བོད་ཀྱི་ནང་ལ་སྔ་མོ་ཡིན་ན་བོད་ཀྱི་ནང་ལ་ང་ཚོ་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་དེ་གྱད་དུ་སློབ་གཉེར་བྱེད་ག་ལ་བོད་ལ་ཕེབས་ཀྱི་ཡོད་རེད། དེ་ཡིན་ན་ཡང་1951ནས་རྒྱ་དང་བོད་གཉིས་ཀྱི་བར་དོན་ཚན་17གྱི་ཆིངས་ཡིག་དེ་བཞག་དེ་ནས་བྱས་ནས་བོད་ཀྱི་ནང་ལ་རྒྱ་གི་ཤུགས་རྐྱེན་ཆེ་རུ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 ་ཕྱིན་པ་ཡིན་ཙང་། ད་ཕྱིན་ཆད་བོད་ཀྱི་ནང་ལོགས་ལ་རྒྱ་གར་གྱི་ཧི་མ་ལ་ཡའི་མི་སེར་དེ་གྱད་དེ་བོད་ཀྱི་ནང་ལ་སློབ་གཉེར་བྱེད་ག་འགྲོ་ཡ་གི་གོ་སྐབས་དེ་མེད་པ་ཡིན་ཙང་། དེའི་གི་ཚབ་དེ་གྱད་དེ་སློབ་སྦྱོང་བྱེད་ས་རྒྱ་གར་རང་གི་ནང་ལ་བཙུགས་ཡ་གི་དམིགས་སྒོ་བྱས་ནས་དང་པོ་ཡ་གི་རྣམ་རྒྱལ་ཨིན་སི་ཊི་ཊུཊ་དེ་ནེ་རུ་ཇི་རང་གི་འཆར་གཞི་དང་ལྡན་པའི་ཐོག་ནས་ཡ་གི་བཙུགས་པ་རེད། ཡིན་ན་ཡང་དེ་བཙུགས་ཡ་དེ་ཡང་1958ལ་བཙུགས་པ་རེད། ཡིན་ན་ཡང་ཡ་གི་ལ་སློབ་ཁྲིད་བྱེད་ཡ་དང་དེ་གྱད་དེ་2000པའི་རྗེས་ལ་གཞི་ནས་ཡ་གི་གི་འགན་འཛིན་ཌའི་རེག་ཊར་སྦ་ཉག་རིན་པོ་ཆེ་ཁོ་རང་ཕེབས་པའི་སྐབས་དེ་ནས་གཞི་ནས་2010ཡས་མས་ཡིན་ས་ཡོད། དེ་ཡས་མས་ནས་གཞི་ནས་འགོ་ཚུགས་ནས་འགོ་ཚུགས་པ་རེད། དེ་འགོ་ཚུགས་པའི་སྐབས་ལ་ཡང་ཡ་གི་ལ་སློབ་ཚན་བཟོ་མཁན་དང་། ཨ་ནི་སློབ་ཚན་བཟོ་སྟངས་དང་ཆ་ཚང་དེ་གྱད་ཚང་མ་ང་ཚོའི་འདི་ནས་རྒན་ལགས་ཚོ་ཕེབས་ནས་རོགས་པ་བྱས་ནས་བྱས་པ་རེད། བྱས་ཙང་ང་ཚོ་67ལ་ཚུགས་མཁན་དེ། རྗེས་མ་གཞན་དག་ཚོ་གི་ཅིག་མིག་དཔེ་ལྟ་ས་དང་དེ་འདྲས་ཆགས་པ་རེད། ད་ག་ནང་བཞིན་ཡ་གི་ལ་དྭགས་ལ་ཡོད་མཁན་གྱི་ལ་དྭགས་ཀྱི་ད་ལྟ་བུ་དྷི་སི་ཊི་ཨིན་སི་ཊི་ཊུཊ་དེ་ཡང་59ལ་ཚུགས་པ་རེད། 59ལ་ཚུགས་པ་རེད། དེ་ཡ་གི་ལ་ཡང་སློབ་གཉེར་སློབ་ཁྲིད་བྱས་ཏེ་སྔ་མོ་ནས་ཡོད་རེད། དེ་ཡིན་ན་ཡང་དེ་གྱད་དེ་ཡང་ཌིམ་ཌི་ཡུ་ནི་ཝར་སི་ཊི་ཆགས་ཡ་དེ་2010གི་རྗེས་ལ་ང་རང་ཚོའི་གི་སློབ་དཔོན་ཆེན་པོ་མཁན་དབང་ཕྱུག་རྡོ་རྗེ་ལགས་ཡ་གི་གི་ཌའི་རེག་ཊར་གནང་པའི་སྐབས་དེ་བ་ཅིག་ནས་གཞི་ནས་ཨ་ནི་ཌིམ་ཌི་ཡུ་ནི་ཝར་སི་ཊི་ཆགས་ཡ་གི་ག་རེ་ཟེར་དགོས་རེད། ལས་ཀ་རུ་དེ་གྱད་ནས་འགོ་ཚུགས་ནས་ཨ་ནི་ད་ལྟ་ཕལ་ཆེར་ད་ལོ་ལྔ་དྲུག་ཧ་ལས་ན་ལོ་ལྔ་དྲུག་ཅིག་ཕྱིན་ཡོད་ན་མེད་ན་དེ་འདྲའི་ཅིག་གཞི་ནས་ཌིམ་ཌི་ཡུ་ནི་ཝར་སི་ཊི་ཆགས་སོང་ཨ། བྱས་ཙང་ང་ཚོ་གནས་སྟངས་གཅིག་པ་རེད། གནས་སྟངས་གཅིག་པ་རེད། སྦྱིན་བདག་རྒྱ་གར་གཞུང་གཅིག་པ་རེད། ཡིན་ནའང་དེ་གྱད་དེ་སྔོན་ལ་ཚུགས་པ་དེ་གྱད་དེ་གི་སྔོན་ལ་རྗེས་ལ་ཚུགས་མཁན་གྱི་མཐོ་རིམ་སློབ་གྲྭ་འདི་ཌིམ་ཌི་ཡུ་ནི་ཝར་སི་ཊི་ཆགས་ཐུབ་ཡ་དང་། ཌིམ་ཌི་ཡུ་ནི་ཝར་སི་ཊི་ཆགས་ཚར་བའི་རྗེས་ལ་སློབ་གཉེར་ཁང་གཞན་དག་དེ་གྱད་དེ་ཡང་མིག་དཔེ་ལྟ་ས་དང་ཅིག་དཔེ་ལྟ་ས་རབ་ཅིག་ཆགས་ཐུབ་ཡ་དེ་ག་རེ་བྱས་པ་རེད་ཟེར་དུས་རྒྱ་གར་གཞུང་གི་མཐུན་རྐྱེན་ཡོད་པ་གཅིག་པ་རེད། ད་ཨ་ནི་ཁྱད་པར་ག་པར་ཕྱིན་ཡོད་རེད་ཟེར་དུས་ས་གནས་རང་ལ་བསྡད་ནས་ལས་ཀྱི་སྣེ་ལ་བསྡད་ནས་བྱེད་མཁན་དེ་གྱད་དེ་གི་འཇོན་ཐང་དང་ཁྱད་པར་ཅིག་ཕྱིན་པ་ཡིན་གྱི་རེད་མ་གཏོགས་གཞན་ཁྱད་པར་འགྲོ་དགོས་ཡ་ཟེར་མཁན་མི་འདུག་བ། བྱས་ཙང་ང་ཚོ་ལོ་10གི་རིང་ལ། ལོ་10འི་རིང་ལ་སློབ་གྲྭ་འདི་གི་གནས་སྟངས་དང་པོ་གལ་ཁུ་ཅིག་ཕྱིའི་གི་མཐུན་རྐྱེན་གྱི་ཆ་ནས་བྱས་ན་ཡང་གལ་ཁུ་ཅིག་འཛུགས་ས་མེད་མཁན། ཨ་ནི་ནང་གི་སློབ་གཉེར་དང་དེ་གྱད་དེ་ད་སྤྱིར་བཏང་ནས་ད་ཡག་པོ་ཡོད་རེད། ཡིན་ནའི་དེ་གྱད་དེ་ཡང་མཐོ་རིམ་སློབ་གྲྭ་གཅིག་གི་ཡུ་ནི་ཝར་སི་ཊི་གཅིག་གི་ཕ་རེམ་ཝརཀ་སི་ཊྲག་ཅར་གྱི་གནས་ཚད་མཚུངས་པ་གཅིག་གི་འོག་ལ་བཟོ་ཡ་དེ་གྱད་དེ་ལོ་10གི་ནང་ལོགས་ལ། ཌིམ་ཌི་ཡུ་ནི་ཝར་སི་ཊི་གི་གནས་ཚད་ཐོབ་ཐུབ་པ་དེ་ཞེ་དྲག་གི་ངོ་མཚར་ཆེན་པོ་རེད། ད་དེ་གྱད་དེ་ཆགས་སྟངས་དེ་དང་ཐུབ་དུས་རེ་ཞུས་ན་ད་ག་རེད། ད་སྡོམ་རུ་བརྒྱབ་ཡོང་ན། 1967ལ་སློབ་གྲྭ་འདི་ཚུགས་པ་དེ་ནས་བྱས་ནས། 77གི་བར་དུ་ལོ་10ཡས་མས་ཤིག་འདུག་བ། ལོ་10་པ་དེ་གི་རིང་ལ་མཐོ་རིམ་སློབ་གྲྭ་བྱས་ནས་མཛུབ་གུ་བཙུགས་ས་གི་ས་ཆ་བར་ཐིག་གང་ཡོད་མ་རེད། འཛིན་ཁང་དང་ཉལ་ཁང་འདི་རེད་ཟེར་ནས་ཁང་པ་ཁང་ཆུང་གཅིག་བསྟན་རྒྱུ་ཡོད་མ་རེད། དེ་ནས་སློབ་གྲྭ་འདི་ལ་མཐུན་རྐྱེན་གྱི་རོགས་དངུལ་རྒྱ་གར་གཞུང་གིས་གནང་གི་ཡོད་པ་དེ་གྱད་དེ་ཡང་དེ་གི་སྟངས་འཛིན་དེ་ཡང་ང་ཚོའི་སློབ་གྲྭ་འདི་གི་སློབ་སྤྱི་གི་ཕྱག་ལ་ཡོད་མ་རེད། དངུལ་གྱི་སྟངས་འཛིན་དེ་སློབ་སྤྱི་གི་ཕྱག་ལ་མེད་པ་ཡིན་ཙང་ཨ་ནི་དངུལ་དང་འབྲེལ་བའི་འཛིན་སྐྱོང་གི་ལས་ཀ་དང་འཛུགས་སྐྲུན་གྱི་ལས་ཀ་ཟེར་ཡ་དེ་ཁོ་རང་བྱེད་ས་ཁོ་རང་མེད་པ་ཆགས་པ་རེད་བ། དེ་ཡིན་ཙང་གཞན་དབང་སྟབས་བསྟུན་བྱས་ནས་ལོ་10་ཐམ་པ་དུས་ཚོད་ཅིག་ཐུགས་སུ་ཕྱིན་པ་རེད། ཨ་ནི་མཐའ་མ་དེ་ད་རིན་པོ་ཆེ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་77་ལ་ང་ཚོ་སློབ་གྲྭ་འདི་མ་ནས་ཟུར་དུ་ཐོན་ཐུབ་པ་དེ་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་འདི་ལོགས་སུ་དངོས་གནས་དྲང་གནས་ཅིག་ནང་པའི་སློབ་གཉེར་དང་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་བོད་རིག་པ་ཟེར་གྱི་འདུག་བ། ད་དེང་སང་Tibetan Studies་དང་Himalayan Studies, Buddhist Studies། བོད་རིག་པ། ནང་དོན་རིག་པ། ཧི་མ་ལ་ཡ་གི་རིག་གཞུང་། དེ་གྱད་ཀྱི་ཐོག་ལ་སློབ་གཉེར་བྱེད་ས་ཀྱི་ཕྱི་གི་མཐུན་རྐྱེན་གྱི་ཆ་ནས་ཡིན་ནའི་རེད། ནང་གི་སློབ་ཁྲིད་བྱེད་མཁན་དང་ཨ་ནི་མི་ཆ་གི་ཆ་ནས་ཡིན་ནའི་རེད། ཕལ་ཆེར་སློབ་གྲྭ་འདི་ནང་བཞིན་ཅིག་ད་ལྟ་འཛམ་བུ་གླིང་ས་སྟེང་འདི་ལ་ཕལ་ཆེར་ཡོད་མ་རེད་ལབ་ན་ཡང་འདི་ཁ་ཧམ་པ་ཚ་གི་མ་རེད། དངོས་ཡོད་གནས་ཚུལ་རེད། གཞན་དག་ཚང་མས་སློབ་གཉེར་ཁང་མང་པོའི་ཕྱི་རྒྱལ་སློབ་གཉེར་ཁང་ཡིན་ནའི་རེད། མང་པོ་རྒྱུས་མངའ་ཡོད་མཁན་ཚང་མས་འདི་ལ་མིག་དཔེ་ལྟ་ས་རུ་ཅིག་དང་ཚད་འཛིན་རུ་ཅིག་བྱེད་ས་ཅིག་བྱེད་ཀྱི་ཡོད་རེད། འོ་དེ་བྱེད་ཐུབ་ཡས་དེ་ཨ་ནི་རིན་པོ་ཆེ་གི་སྐུ་ལས་བསྐྱོན་པའི་བཀའ་དྲིན་རེད། དེ་ཡིན་སྟངས་ག་རེ་རེད་ཟེར་ན། ང་ཚོ་ཁང་པ་ཞིག་རྒྱག་དགོས་ཀྱི་ཡོད་ན། ཁང་པ་དེ་གི་ཐོག་མའི་རྩིག་གདན་དེ་མ་གི་འོག་གི་རྩིག་གདན་དེ་ཁང་པ་དེ་གྲུ་བཞི་རྒྱག་གི་ཡིན་ན་རེད། སྒོར་སྒོར་ཞིག་རྒྱག་གི་ཡིན་ན་རེད། བཀོད་པ་ག་འདྲ་ཞིག་རྒྱག་གི་ཡིན་ན་རེད། ཁང་པ་དེ་གི་བཀོད་པ་དེ་དཔེར་ན་ཁང་པ་སྒོར་སྒོར་ཞིག་རྒྱག་དགོས་ཀྱི་ཡོད་ན། ཁང་པ་སྒོར་སྒོར་གི་རྩིག་གདན་དེ་མ་གི་ལ་དཔེ་དེ་བརྟན་པོ་ཅིག་ཡག་པོ་ཞིག་བཏིང་བསྡད་ཡོད་ན། ཨ་ནི་དེ་གི་བྱས་ནས་དེ་ནས་ཁང་པ་དེ་ལ་ཐོག་ཚད་གཉིས་གསུམ་བཞི་ལྔ་ག་ཚོད་བརྩིག་གི་ཡིན་ནའི་ཁོ་དེ་ག་སྣོན་པ་བརྒྱབ་ནས་བརྩིག་འགྲོ་ཡ་རེད་མ་གཏོགས། ཨ་ནི་ཁོ་དཀའ་ལས་འཕར་མ་རྒྱག་དགོས་ཡ་གང་ཡང་ཡོད་མ་རེད་པ། རྩིག་གདན་དེ་མེད་ན་ཨ་ནི་གཞི་ནས་རྩ་བ་ཚུགས་དགོས་རེད་པ། བྱས་ཙང་རྩ་བ་ཚུགས་ཡས་དེ་རིན་པོ་ཆེ་གི་ལོ་71་ནས་77་གི་བར་དུ་ལོ་7་དེ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་ཡན་ལག་གི་མ་གི་གི་ར་བའི་ནང་ལ་ཚུད་བསྡད་ཡོད་པ་དེ་ནས། མ་གི་གི་ལྕགས་རི་དམ་པོ་དེ་གི་ནང་ལ་ཚུད་བསྡད་ཡོད་པ་དེ་ནས། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ཕྱི་ལ་འདོན་ཐབས་གནང་ནས་བཏོན་ཐུབ་པ་དེ་རེད། དེ་བཏོན་ཚར་བའི་རྗེས་ལ་ཨ་ནི་ལོ་10་གི་རིང་ལ་སློབ་གྲྭ་འདི་གི་ཕྱི་གི་གཙུག་ལག་ཕྱི་གི་ཨ་ནི་ག་རེ་ཟེར་དགོས་རེད། མཐུན་རྐྱེན་དེ་དང་ཨ་ནི་ནང་གི་ཅིག་ཁྲིམས་དང་སྒྲིག་གཞི། ཨ་ནི་སློབ་ཁྲིད་བྱེད་སྟངས་ཀྱི་སློབ་ཚན་དེ་གྱད་ཚང་མའི་ཇུས་འགོད་དེ་ཕུན་སུམ་ཚོགས་པ་ཅིག་བྱས་ནས། ཨ་ནི་ད་ལྟ་ང་ཚོ་སློབ་གྲྭ་འདི་ད་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ཟེར་དུས་ཚང་མས་ཅིག་ཆ་བཞག་ས་རབ་དང་མིག་དཔེ་ལྟ་ས་རབ་ཅིག་རེད། དེ་ཨ་ནི་གཙོ་བོ་བཀའ་དྲིན་ཆེན་པོ་གསུམ་གྱི་བཀའ་དྲིན་ལ་རེད། བཀའ་དྲིན་ཆེན་པོ་གསུམ་དེ་ང་ཚོ་བརྗེད་རྒྱུ་ཡོད་མ་རེད། བཀའ་དྲིན་ཆེན་པོ་དང་པོ་དེ་སློབ་གྲྭ་འདི་བཙུགས་ཡས་ཀྱི་དང་པོའི་དགོངས་བཞེད་དེ། བི་ཤན་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དགོངས་བཞེད་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དགོངས་བཞེད་དེ་མེད་ན་དེ་གི་རྗེས་ཀྱི་གཉིས་པ་གསུམ་པ་དེ་ཡོང་སྟངས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དགོངས་བཞེད་དེ་ཡི་རྗེས་ལ་ཨ་ནི་གཉིས་པ་དེ་རྒྱ་གར་གཞུང་གི་དཔལ་འབྱོར་གྱི་རྒྱབ་རྟེན། ཨ་ནི་ཟད་པ་མེད་པ་ཕོངས་པ་མེད་པ་ཅིག་གནང་པ་འདི་བཀའ་དྲིན་གཉིས་པ་དེ་རེད། འདི་དྲན་དགོས་རེད། གསུམ་པ་འདི་དེ་གཉིས་ཡོད་ན་ཡང་ས་གནས་རང་ལ་བསྡད་མཁན་གྱི་ལས་ཀྱི་བྱེད་པོ་དེ་འཇོན་ཐང་ཡོད་མཁན་ལྷག་བསམ་ཡོད་མཁན་ཅིག་མེད་ན། གོང་དུ་ཡོད་པ་གཉིས་ཀྱི་དེ་གི་ལས་དོན་འགྲུབ་ཡ་ཡོད་མ་རེད། དེ་གསུམ་ཚོགས་པའི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་གཙུག་ལག་སློབ་གཉེར་ཁང་འདི་ཁྲ་ཐིང་ཐིང་ཅིག་འདི་ལ་སློབ་གཉེར་བ་ཚོས་ཡིན་ན་ཡང་དངོས་གནས་དྲང་གནས་མཐུན་རྐྱེན་འདི་འདྲ་ཅིག་རང་ངོས་ནས་གྲུབ་དགོས་བྱུང་ན་རང་བཞིན་སུ་ཡིན་ན་དཀའ་ལས་ཁག་པོ་རེད་པ། དེ་རྦད་དེ་དེ་ཟ་ཆོག་ཆོག་འཐུང་ཆོག་ཆོག་རྦད་དེ་ཡོད་དེ་ཉིད། དགེ་རྒན་ལས་བྱེད་ཚོ་ཡིན་ན་རེད། དེ་གྱད་དེ་ཡང་ མི་ཚེ་གཅིག་ནི་སྐྱེལ་དགོས་པ་རེད། ག་བ་ཡིན་ན་ལས་ཀ་གཅིག་ནི་བྱེད་དགོས་པ་རེད། ཨ་ནི་ཁོར་ཡུག་བཟང་པོ་འདི་འདྲའི་ཤེས་ཡོན་གྱི་གནས། ཤེས་ཡོན་གྱི་ཁོར་ཡུག་ཡོད་སའི་གནས་སྟངས་འདི་འདྲའི་གཅིག་གི་འོག་ལ་སོ་སོའི་མི་ཚེ་འདི་ཤེས་ཡོན་གྱི་ལས་ཀ་གཅིག་གི་ཐོག་ལ་སྐྱེལ་ཐུབ་ཡས་འདི་གྱད་ཚང་མ་ཨ་ནི་གོང་དུ་བཤད་པའི་དེ་གསུམ་གྱི་བཀའ་དྲིན་དེ་བསམ་དགོས་པ་རེད། དེ་གསུམ་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། འོ་དེ་ངོ་སྤྲོད་དུས་ཚོད་ཞུས་ན་ད་ཁྱེད་རང་གི་དྲི་བ། 77 ལོར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདིར་ཕེབས་ཡོང་པའི་སྐབས་ཀྱི་སློབ་གྲྭའི་གནས་སྟངས་དེ་ག་འདྲ་ཅིག་ཡོད་དང་དེ་གི་ངོ་སྤྲོད་དང་། དེ་གི་རྗེས་ལ་ཨ་ནི་རིན་པོ་ཆེ་སྐུ་ལས་རིམ་པ་བསྐྱོན་ནས་སློབ་གྲྭ་འདི་87 གི་ལོ་ལ་Deemed University ཆགས་སྟངས་བར་གྱི་གནས་སྟངས་དེ་གྱད་ངས་ངོ་སྤྲོད་ཞུས་པ་ཡིན། དེ་གྱད་འདི་ངས་དངོས་སུ་མཐོང་པའི་སྐད་ཆ་བཤད་པ་རེད། ད་ནི་ངས་བཤད་བསྡད་ཡ་དེ་གྱད་འདི་ངས་མི་གིས་བཤད་པ་དང་། མི་གི་གཏམ། ཨ་ནི་ཅིག་ཐོས་པ་དང་གོ་བསྡད་པ་དང་ཐག་རིང་པོའི་གཏམ་མ་རེད། འདི་གྱད་འདི་ང་རང་རང་གི་མིག་མཐོང་ལག་ཟིན་རང་གི་འཚོ་བའི་ནང་ལ་དངོས་སུ་མྱོང་བསྡད་མཁན་ཅིག་ཡིན་ཙང་། དེ་ལ་ཅིག་སྒྲོ་བཏགས་དང་ཨ་ནི་ཅིག་འུར་གཏམ་རབ་གའི་ཀུ་ཅི་ཡོད་མ་རེད། དངོས་ཡོད་རང་གི་གནས་ཚུལ་རེད། ད་87 ནས་ད་ལྟ་བར་གྱི་འཛུགས་སྐྲུན་ག་འདྲ་ཕྱིན་བསྡད་ཡོད་པ་འདི་ད་ཕལ་ཆེར་ཚང་མས་མཐོང་རྒྱུ་ཡོད་ངེས་རེད། འདི་ངས་དམིགས་བསལ་རྒྱས་སྤྲོས་ཞུ་དགོས་མི་འདུག་བྱས་ཙང་ད་ཁྱེད་རང་གི་དྲི་བ་གཉིས་དེ་ནས་ཕལ་ཆེར་དེ་འདྲ་ཅིག་མཐུད་པ་བྱས་ན་ཕལ་ཆེར་འགྲིག་གི་རེད་ཨང་། བཀྲ་ཤིས་བདེ་ལེགས་ཨང་ཚང་།